བླ་མ་ཟེར་མཁན་དེ་ཆོས་ཐམས་ཅད་ཀྱི་གཙོ་བོ་དེ་བླ་མ་ཡིན་དུས་སྒང་ལ། འོ་ད་བླ་མ་རིན་པོ་ཆེ་ཟེར། ད་བླ་མ་ཟེར་མཁན་དེ་ཁ་སང་གོང་དུ་མང་པོ་ཞུ་བ་ནང་བཞིན་རེད། དབང་བསྐུར་རྒྱུད་བཤད་མན་ངག་བསྟན་པའི་བླ་མ་དེ་ལྟ་བུ་ནི། བྱིན་གྱིས་རློབས་ཤིག་བཀའ་དྲིན་མཚུངས་མེད་རྗེ། ངའི་ལུས་ངག་ཡིད་གསུམ་འདི་དེ་ནས་བྱིན་གྱིས་བརླབས་རྒྱུ་བརླབས་པར་ཤོག་བྱིན་གྱིས་རློབས་ཤིག་གསུངས་རེད། ད་བླ་མ་ལ་བྱིན་གྱིས་རློབས་ཤིག་རློབས་ཟེར་དུས་སྒང་ལ། ཆགས་ཞེན་མེད་པར་བྱིན་གྱིས་རློབས། འོ་ཡ། དེ་ནས་དེ་ནང་བཞིན་གྱི་མི་རྟག་འཆི་བ་དྲན་པར་བྱིན་གྱིས་རློབས། འོ་དལ་འབྱོར་སྙིང་པོར་ལོངས་པར་བྱིན་གྱིས་རློབས་ཟེར་ལབ་རེད་པ། འོ་ད་དེ་ཡིན་དུས་སྒང་ད་འདི་ཚོ་ཐམས་ཅད་བླ་མའི་གི་བྱིན་རླབས་ཟེར་མཁན་དེ་ང་ཚོ་ཅིག་འོ་ཡ་རྒྱུ་འོང་རྒྱུ། རླུང་རྟ་རྒྱུག་རྒྱུ། འོ་དེ་ནས་ཅིག་ཐོབ་འོང་རྒྱུ་དེ་འདྲ་ལ་བླ་མའི་བྱིན་རླབས་ཟེར་མ་རེད། དངོས་གནས་ཀྱི་བླ་མའི་གི་བྱིན་རླབས་དེ་ཅིག་ཐོབ་པ་ཡིན་ཕན་ཆོད་དངོས་གནས་ཀྱི། འོ་ཡ། འདི་ནང་བཞིན་གྱི་ཁམས་གསུམ་འཁོར་བ་ལ་སྡུག་བསྔལ་གྱི་རང་བཞིན་དུ་ཤེས་རྒྱུ་དེ་བློ་ལ་ཅིག་སྐྱེ་བ་ཡིན་ན་བླ་མའི་གི་བྱིན་གྱིས་བརླབས་དེ་རེད། དལ་འབྱོར་སྙིང་པོ་ལོན་པའི་གི་ཅིག་ང་རང་ཚོ་ལོན་པ་ཅིག་བྱུང་ན་དེ་བླ་མའི་བྱིན་གྱིས་བརླབས་པ་རེད། འོ་ཡ། ཚེ་མི་རྟག་པ་རྒྱུད་ལ་སྐྱེ་བ་ཅིག་བྱུང་ན་བླ་མའི་བྱིན་གྱིས་བརླབས་པ་རེད། འཁོར་བའི་ཉེས་དམིགས་ཤེས་ནས་དེ་ནས་ལས་རྒྱུ་འབྲས་ལ་དེ་ནས་འཇུག་ལྡོག་ཡག་པོ་བྱེད་ཤེས་ན་དེ་བླ་མའི་བྱིན་གྱིས་བརླབས་པ་རེད། ང་ཚོ་བྱིན་གྱིས་བརླབས་ཟེར་དུས་ཅིག་དངོས་གནས་ཅིག་ཚོགས་འདྲ་བོ་འདྲ་ཟ་རྒྱུ་འདྲ་བོ་དང་བདུད་རྩི་འདྲ་བོ་ཅིག་འཐུང་རྒྱུ་འདྲ་བོ། ད་བྱིན་རླབས་ཆེ་བོ་བྱུང་ཟེར་མིག་ལ་ཟང་ང་ཟིང་ངེ་འདྲ་བོ་ཅིག་རྔ་རྡུང་མཁན་འདྲ་བོ། ཌ་རུ་དཀྲོག་མཁན་འདྲ་བོ་ཟང་ང་བྱིན་རླབས་ཆེ་བོ། ད་འཇིག་རྟེན་པའི་བྱིན་རླབས་རེད། ཅི་ཅི་དོན་དག་ཞེ་པོ་ཅིག་ཧ་གོ་གི་ཡོད་མ་རེད། འོ་ཡ། ད་དེ་རིང་ང་དེ་ནས་དཔེ་བྱིན་རླབས་ཟས་ཡིན་ཟེར། བྱིན་རླབས་ཟ་རྒྱུ་ཅིག་ག་ནས་ཡོད་དེ། འོ་ཡ། ཚོགས་ཟ་མཁན་འདྲ་བོ་དང་བདུད་རྩི་འཐུང་མཁན་འདྲ་བོ་བྱིན་རླབས་ཟེར་དེ་འདྲ་ཟེར་མ། བྱིན་རླབས་ཟེར་མཁན་དེ་རང་རྒྱུད་ལ་སེམས་འདི་དེ་ནས་ཁོར་པར་དུལ་བ་ཅིག་དང་ཡག་པོ་བྱུང་སོང་ན་དེ་ནས་དངོས་གནས་བྱིན་རླབས་འཇུག་པའི་རྟགས་རེད། ང་རང་ཚོ་གི་ད་ལྟ་འདི་ཁོང་གི་ད་ལྟ་འདི་གང་ཟེར་ཟེར་ན། འོ་ད་ལྟ་དྭགས་པོ་ལྷ་རྗེ་གིས་དེ་ནས་དྭགས་པོ་ཆོས་བཞི་ཟེར་མཁན་འདྲ་བོ། འོ་ཡ། དེ་ཡིན་དུས་སྒང་ལ་འདི་གསུངས་འདུག་ཨ། དེ་ནས་ང་རང་ཚོ་དྭགས་པོ་གི་ལྷ་རྗེ་གིས་དེ་ནས་ཆོས་བཞིའི་ནང་ལ་འོ་འདི་འདྲ་གསུངས་རེད། དེ་ཡིན་དུས་སྒང་ལ་བློ་ཆོས་ལ་བསྒྱུར་བ་བླ་མས་བྱིན་གྱིས་བརླབ་ཏུ་གསོལ་ལབ་རེད། ད་བློ་ཆོས་ལ་འགྲོ་དགོས་རེད་ལབ་རེད། བློ་ཆོས་ལ་མི་འགྲོ། ང་རང་ཐམས་ཅད་ཚོང་རྒྱག་རྒྱུ་འདྲ་བོ། ཞིང་བཏགས་རྒྱུ་འདྲ་བོ་དང་། ཕྱི་རྒྱལ་ལ་འགྲོ་རྒྱུ་འདྲ་བོ་དང་། ཆོས་ལུགས་ཀྱི་ཕྱོགས་རིས་བྱེད་རྒྱུ་ལྟ་བུ་ཅིག་སུ་བློ་ཁྱེར་སོང་ན་བློ་ཆོས་ལ་སོང་བ་མ་རེད། བློ་ཆོས་ལ་སོང་བ་ཟེར་དུས་སྒང་ལ་གང་ཟེར་རེད་ཟེར་ཕན་ཆོད་དེ་ནི། ཁམས་གསུམ་འཁོར་བའི་གི་དེ་ནི་ལས་དང་བྱ་བ་ཐམས་ཅད་ལ་སྙིང་པོ་མེད་པར་ཤེས་ནས་འགྲོ་རྒྱུ་དེ་བློ་ཆོས་ལ་སོང་བ་ཟེར། བློ་ཆོས་ལ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ད་ཨིན་ཇི་ཡིན་ན་ཨིན་ཊེ་རེསི་ཟེར་བ་ཅིག་ཆོས་ལ་ཅིག་དོ་སྣང་དང་ཨིན་འགྲོ་རྒྱུ་དེ་ཡག་པོ་ཅིག་རེད་དེ། ཆོས་བློ་ལ་སོང་། འོ་ཡ། དེ་ནས་ཁོ་ཆོས་དེ་ནས་བློ་ཆོས་ལ་འགྲོ་བ། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས་ཟེར་ན། ཆོས་ཅིག་བྱེད་བྱེད་རེད་དེ། གཞན་ལོག་མ་སོང་ན་བར་ཆད་ཅིག་མཚམས་ཡིན་ན་བར་ཆད། སྡོམ་པ་ལ་ཡིན་ན་བར་ཆད། གང་ཡིན་ན་སོང་ཞེ་ན་དེ་ཆོས་ལམ་དུ་མ་སོང་བ་རེད། ཆོས་ལམ་དུ་སོང་ཟེར་མཁན་དེ་ག་འདྲ་རེད་ཟེར་ཕན་ཆོད་ཆོས་ག་རེ་བསྒྲུབས་ན་ཆོས་ཐམས་ཅད་མཐར་ཕྱིན་པ། ལོ་གསུམ་ཡིན་ན་མཐར་ཕྱིན་པ། འོ་ཡ། དེ་འདྲ་ཅིག་ཡག་པོ་ཅིག་བྱུང་སོང་ན་དེ་ཆོས་ལ་བར་ཆད་མེད་པ་ལམ་དུ་ལྷོང་བ་དེ་རེད། འོ་ཡ། དེ་ནས་ལམ་འཁྲུལ་བ་སེལ་བར་བྱིན་གྱིས་རློབས་ལབ་རེད། བླ་མས་བྱིན་གྱིས། ལམ་འཁྲུལ་བ་ཟེར་ང་ཚོ་ཆོས་ག་རེ་བྱས་ན་ཡང་མིང་བརྗོད་ལྟ་བུ་ཅིག་མ་གཏོགས་གཅིག་གཅིག་ག་དེ་ནས་རྒྱུད་ལ་ཕན་རྒྱུ་གི་ཆོས་ཅིག་སྒྲུབ་ཀྱི་མེད། དེ་ཆོས་ལམ་ལ་འཁྲུལ་བ་མ་སེལ་བའི་སྐད་ཆ་རེད། འཁྲུལ་བ་དེ་སེལ་ན་ཆགས་སོགས་ཉོན་མོངས་པའི་གི་འཁྲུལ་བ་ཐམས་ཅད་སེལ་ཐུབ་སོང་ན་ཆོས་དེ་ནི་ཁོ་རང་ལམ་དུ་འགྲོ་བའི་གི་རྟགས་དང་། དེ་ནས་ལམ་དུ་སོང་བ་མི་ཚད་ཅིག་གི་ཆགས་སོགས་ཉོན་མོངས་པའི་གི་གཉེན་པོར་སོང་བ་རེད། དེ་མ་གཏོགས་ཡ་ལོ་གསུམ་ཟླ་གསུམ་ད་བསྡད་ག་བྱེད། ལོ་གསུམ་ཅིག་ཐོན་ཟླ་གསུམ་ཅིག་ཐོན་ག་བྱེད་ག་བྱེད། དཔེ་ཆ་ལྟ་ག་བྱེད། བལྟས་ན་མ་བལྟས་ན་ཅིག་ལོ་གསུམ་བསྡད་ན་མ་བསྡད་མར་སླེབས་དུས་ཀ་ང་རྒྱལ་ཆེན་པོ་ཞེ་སྡང་ཆེན་པོ་ཕྲག་དོག་ཆེན་པོ་དེ་ཆགས་སོང་ཕན་ཆོད། མཛེས་མཛེས་ཡག་ཡག་ལོ་གསུམ་ཟླ་གསུམ་གྱི་སྐད་ཆ་ག་ཚོད་བཤད་ན་ཕན་པ་ཆེ་བ་མི་ཡོང་རེད། དེ་ཡིན་དུས་སྒང་ལ། ཨོ་ཡ། དེ་བློ་ཆོས་ལ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་ལ་འགྲོ་བར་བྱིན་གྱིས་རློབས། ལམ་འཁྲུལ་བ་སེལ་བར་བྱིན་གྱིས་རློབས་ཟེར། དེ་ནས་ལམ་འཁྲུལ་བ་སེལ་བར་བྱིན་གྱིས་ཟེར་ན་ཉོན་མོངས་པ་ཞེ་སྡང་ང་རྒྱལ་ཕྲག་དོག་གི་གཉེན་པོར་འགྲོ་བར་བྱིན་གྱིས་རློབས་ཟེར། ད་འཁྲུལ་བ་ཡེ་ཤེས་སུ་བྱ་བར་བྱིན་གྱིས་རློབས་ཟེར། ད་གཤམ་ནས་དེ་དངོས་གནས་དག་མཉམ་བདེན་པ་དབྱེར་མེད་ཀྱི་དགོངས་པ་རྟོགས་ནས་འཁྲུལ་བ་ཐམས་ཅད་ཡེ་ཤེས་སུ་ཤར་ནས། ཨོ་ཡ། སྒྱུ་འཕྲུལ་རྟོག་ཚོགས་ཐམས་ཅད་ཆོས་སྐུ་རུ་ཤར་འོང་རྒྱུ་ཅིག་བྱུང་དུས་སྒང་ལ། དེ་ནས་སངས་རྒྱས་ས་རེད་ཡ། ད་དེ་ནས་ཅག་ཆོས་ལུས་མེད་རེད། དེ་ཡིན་དུས་ཁྱེད་རང་ཚོ་ཐམས་ཅད་བསམ་བློ་ཡག་པོ་ཅིག་བཏང་ནས། ཨོ་ཡ། དེ་ནས་མ་ཎི་བཛྲ་གུ་རུ་འདོན་མཁན་ཚོ་ཡིན་ན་རེད། དཔེ་ཆ་ལྟ་མཁན་ཚོ་ཡིན་ན་རེད། སྒོམ་རྒྱག་མཁན་ཚོ་ཡིན་ན་རེད། སུ་དང་སུ་ཡིན་ན་ཡང་། རང་གི་སེམས་དེ་དེ་ཆོས་དང་འབྲེལ་བ་ཅིག་དང་། ཨོ་ཡ། ཆགས་སོགས་ཉོན་མོངས་པ་རྩ་ནས་མི་སྐྱེ་བ་བྱུང་སོང་ཅེ་ན། ཆགས་སོགས་ཉོན་མོངས་པ་ཡེ་ནས་རྣམ་པར་དག་པ་ཅིག་ད་དེ་འདྲ་མ་བྱུང་ན་ཡང་ཆགས་སོགས་ཉོན་མོངས་པ་ཐམས་ཅད་དེ་ཅིག་ངོ་ཤེས་པ་ཅིག་ངོ་ཤེས་ནས་ཡང་ཆགས་སོགས་ཉོན་མོངས་དབང་དུ་མི་འགྲོ་བ་ཅིག་ཏན་ཏན་དགོས་རེད་མ་གཏོགས། དེ་མ་བྱུང་སོང་ཕན་ཆོད་ནི་ང་རང་ཚོ་ཆོས་པ་ག་ཚོད་ཡིན། ཆོས་ག་ཚོད་བྱེད་ཡིན་ཟེར་ན་ཡང་། དེ་ག་ཚོད་ཅིག་གི་ད་ཅིག་ང་རང་ཚོ་ཡིན་ན་གོ་མ་ཆོད་པ་བཟོ་གི་རེད་བ། འོ་དེ་འདྲ་ཅིག་རེད། འོ་དེ་ནི་ང་རང་ཚོ་འདུལ་བ་ལུང་ནང་ལ་གསུངས་འདུག་བ། འདུལ་བ་ནང་ལ་ཆོས་གང་ཞིག་དངོས་དང་བརྒྱུད་ནས་ཀུན་ཏུ་འདོད་ཆགས་པའི་རྒྱུར་འགྱུར་ཞིང་ཀུན་ཏུ་འདོད་ཆགས་དང་བྲལ་བའི་རྒྱུར་མི་འགྱུར་བ་ནི་ཆོས་མ་ཡིན། འདུལ་བ་མ་ཡིན། སྟོན་པའི་བསྟན་པ་མ་ཡིན་པར་ཤེས་པར་བྱོས་ཤིག་ཆོས་གང་ཞིག་དངོས་དང་བརྒྱུད་ནས་ཀུན་ཏུ་འདོད་ཆགས་པའི་རྒྱུར་མི་འགྱུར་ཞིང་ཀུན་ཏུ་འདོད་ཆགས་དང་བྲལ་བའི་རྒྱུར་འགྱུར་བ་ནི་ཆོས་ཡིན། འདུལ་བ་ཡིན། སྟོན་པའི་བསྟན་པ་ཡིན་པར་ཤེས་པར་བྱོས་ཤིག་ཟེར་ནས་འདུལ་བ་ལུང་ན་དེ་གསུངས་འདུག་དེ་ནས་ང་རང་ཚོ་ལོ་ཆེན་དྷརྨ་ཤྲཱི་གི་སྡོམ་གསུམ་ངོ་བོ་གཅིག་གྲུབ་ཀྱི་སྐབས་སུ་དེ་ལུང་དེ་དྲངས་ནས། དཔེ་མི་གི་དེ་ཡང་གཅིག་འདོད་ཆགས་ལ་དེ་ནང་བཞིན་ཞེ་སྡང་ང་རྒྱལ་ཕྲག་དོག་ཐམས་ཅད་ལ་རེ་རེ་སྦྱར་ནས། དེ་ཁོ་རང་ལྡེབ་མ་15 20ཅིག་ཡོད་རེད། འོ་ཡ། དེ་འདྲ་གསུངས་འདུག་འོ་ད་དེ་ཚོ་དཔེ་མི་གི་དེ་ནས་ང་རང་ཚོ་གནད་ཆེན་པོ་དང་བྱིན་རླབས་ཆེན་པོ་གི་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་གང་ལ། ཨ་ཡ་དེ་ཡིན་དུས་གང་ད་ཆོས་ག་འདྲ་ཞིག་བྱས་ན་འདྲ་སེམས་རྒྱུད་ལ་འཕེལ་བ་ཅིག་དང་ཆགས་སོགས་ཉོན་མོངས་པ་མི་སྐྱེ་བ་ཅིག་ཏན་ཏན་དགོས་དགོས་ས་འདུག་མ་གཏོགས་དེ་མ་བྱུང་གི་བར་དུ་ག་ཚོད་ཆོས་ཡིན་ག་ཚོད་ཚགས་པོ་ཡིན་ཟེར་ན་ཡང་དེ་ག་ཚོད་ཅིག་གི་དེ་ནི་ལམ་ལ་འགྲོ་གི་མེད་རེད། ང་རྫོགས་ཆེན་ཡིན། ཕྱག་ཆེན་ཡིན། བསྐྱེད་རིམ་ཡིན། རྫོགས་རིམ་ཡིན། རྩ་རླུང་ཡིན། ཐིག་ལེ་ཡིན། ཨོ་ད་ཅིག་གི་འབུམ་ལྔ་རྐྱལ་ཡིན། ཌཱ་རུ་དཀྲོག་ཡིན། འདྲ་མི་འདྲ་ཅི་མོ་ཅི་ལབ་བཞག་ན་ཡང་ཆོས་ད་ཆོས་རེད་དེ། ཆོས་གནད་དུ་ཕན་པ་མ་རེད། དཔེར་ན་ང་ཚོ་ཞིང་ཁ་ཅིག་བཏབ་གི་ན་ཞིང་ཁ་བཏབ་རྒྱུ་བཏབ་རེད་དེ། ཡུར་མ་ཡག་པོ་མ་ཡུར། སྦར་ཡག་པོ་མ་རྒྱབ། ཆུ་ཡག་པོ་མ་བཅུས། ཨོ་དེ་འདྲ་ཅིག་བྱས་ཚར་མ་ཆོག་སྐྱེས་ན་ཡང་ལ་ང་ལོ་ངེ་དེ་སྐྱེས་དེ་གི་ཅིག་ཕན་ཞེ་པོ་ཐོགས་རྒྱུ་མེད་མཁན། རྩྭ་ལ་ཕན་མི་ཐོགས། འབྲུ་གི་ཕན་མི་ཐོགས། ག་བ་ག་བ་དེ་འདྲ་ཅིག་ང་རང་ཚོ་ད་དེང་སང་ཁྱེད་ཚོ་འཇིག་རྟེན་པ་ཚོ་ལ་གཅིག་པོ་ཟེར་མ་ཡིན་ཏེ། བླ་མ་ཚོ་ལ་དེ་འདྲ་རེད། ཐམས་ཅད་དེ་ཆོས་དེ་ཆོས་རྒྱུད་ཐོག་ལ་སྨིན་པ་ཆོས་ཅིག་རྩ་བ་ཉིད་ནས་ད་ང་རང་ཚོ་ངས་མཐོང་གི་མི་འདུག་འོ་ཡ་དེ་འདྲ་བྱེད་དུས་གང་ལ་ང་རང་བསམ་གྱི་སྐྱོ་བོ་ཞིག་དུས་ཚོད་འཕྲོ་བརླག་འདྲ་བོ་ཅིག་རེད། ད་ཐུན་རིང་ཐུང་ལ་མ་ལྟོས་པ་གི་ཐུན་ཆུ་ཚོད་1བྱེད་ཀྱི་ཡོད་ན་འདྲ། སྐར་མ་5མ་ནས་བྱེད་ཀྱི་མེད་ན་དེའི་དངོས་གནས་ཁ་ནང་བལྟས་ཀྱི་བྱས་ནས་རང་གི་ཞེ་སྡང་ང་རྒྱལ་ཕྲག་དོག་གཏི་མུག་ཐམས་ཅད་ཀྱི་གཉེན་པོར་འགྲོ་བ་ཅིག་བྱུང་ན། དེ་དངོས་གནས་ཀྱི་ཆོས་དེ་དེ་ནི་ཆོས་རེད། མ་ཎི་བཛྲ་གུ་རུ་འདོན་ཡོད་དེ་མ་ཎི་བཛྲ་གུ་རུ་འདོན་པ་འདྲ་བོ་ཅིག་རེད། འོ་ཡ་དེ་འདི་ད་དེ་རིང་ཕན་ཆད་ཁྱེད་རྣམ་པ་ཐམས་ཅད་ཐུགས་ལ་དེ་འདྲ་བཞག་ནས། འོ་ཡ་ད་ཆགས་སོགས་ཉོན་མོངས་པའི་གི་གཉེན་པོར་འགྲོ་འོས་ན། ཆགས་སོགས་ཉོན་མོངས་པའི་གཉེན་པོ་ཟེར་ན་ཅི་ཟེར་ན་ཟེར་ན། ཆོས་བྱས་ནས་ཞེ་སྡང་མི་སྐྱེ་བ་ཆགས་འགྲོ་མཁན། ཆོས་བཤད་ནས་ཅིག་སེམས་སྙིང་རྗེ་ཆེ་རུ་འགྲོ་བསྡད་མཁན། ཆོས་བྱས་ནས་ཅིག་གཞན་ཕན་ཆེ་རུ་འགྲོ་མཁན་ཅིག་དེ་འདྲ་བྱུང་སོང་ན། དེ་ནི་དངོས་གནས་ཀྱི་དེ་ནི་ཆོས་བྱེད་པའི་གི་རྟགས་གསལ་འདྲ་བོ་ཅིག་དང་ཆོས་བྱེད་པའི་གི་དེ་ནི་དོན་དག་འདྲ་བོ་ཅིག་བྱུང་བ་རེད། དེ་དེ་མ་བྱུང་ཕན་ཆད་ཁྱེད་ཁྱེད་རྒྱ་རྒྱ་ཙམ་བྱས་ཡིན་ན་དེ་ཕན་མི་ཐོགས་རེད། དེ་ངས་ལབ་ཀྱོག་མ་རེད། འདུལ་བ་ལུང་ནང་ལ་གསུངས་བཞག་འདུག་དེའི་སངས་རྒྱས་ནས་འདུལ་བ་ནང་ལ་གསུངས་རྒྱུ་དེ་ང་རང་ཚོ་ལོ་ཆེན་དྷརྨ་ཤྲཱིའི་སྡོམ་གསུམ་ངོ་བོ་གཅིག་གྲུབ་ཀྱི་གནས་སྐབས་སུ་དེ་མར་ལུང་དྲངས་ནས། སྲིད་མཚོ་ལྟར་ནང་བྱང་སེམས་གསང་བ་སྔགས་ཐམས་ཅད་དེ། གཅིག་ལ་མཐུན་དགོས་ཟེར་དེ་ཉོན་མོངས་པ་སྤང་རྒྱུ་དོན་དག་མཐུན་དགོས་རེད་ཟེར། དེ་ནི་ང་རང་ཚོ་གི་དེ་མངའ་རིས་པཎྜི་ཏ་པདྨ་དབང་གི་རྒྱལ་པོ་རྡོ་རྗེ་གྲགས་པ་རྒྱལ་མཚན་གྱིས་ད་ལྟ་ང་རང་ཚོ་སྡོམ་གསུམ་ནང་ལ་ཉོན་མོངས་རང་མཚན་སྤོང་ལ་ཁྱེད་རྣམས་མཐུན་གསུངས་འདུག་ཉོན་མོངས་རང་མཚན་སྤོང་ཟེར་ཞེ་སྡང་རང་མཚན་པ། འདོད་ཆགས་རང་མཚན་པ། གཏི་མུག་རང་མཚན་པ། ཕྲག་དོག་རང་མཚན་པ་སྤོང་བ་ལ་མདོ་དང་མཚུངས་ཀྱི་རེད། མདོའི་ནང་ལ་གང་བྱེད་མ་ཐབས་གང་བྱེད་ན་ཞེ་སྡང་ང་རྒྱལ་ཕྲག་དོག་སྤང་རྒྱུ་དོན་དག་རེད། བྱང་ཆུབ་སེམས་དཔའི་གནས་སྐབས་ལ་ཡང་དེ་ནི་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་དེ་སྤང་རྒྱུ་གི་དོན་དག་རེད། གསང་སྔགས་རྡོ་རྗེ་ཐེག་པའི་གནས་སྐབས་སུ་ཡང་འདོད་ཆགས་ཞེ་སྡང་གཏི་མུག་དེ་སྤང་བྱ་རེད་ཟེར། ཉོན་མོངས་རང་མཚན་སྤོང་ལ་ཁྱེད་རྣམས་མཐུན་ཟེར། ཉོན་མོངས་ཞེ་སྡང་ང་རྒྱལ་རང་མཚན་པ་དེ་སྤང་རྒྱུ་ལ་ཐམས་ཅད་གཅིག་པ་རེད་ལབ་རེད། ད་ཡིན་ན་ཡང་སྤང་ཚུལ་ལ་སྒོ་ནས་ཁྱད་པར་དཔེ་མི་ཡོད་རེད། ད་སྤང་སྟངས་སྒོ་ནས་མདོ་མཚན་ཉིད་ཐེག་པའི་གནས་སྐབས་སུ་བཤད་སྟངས་གཅིག་དང་། སྔགས་རྡོ་རྗེ་ཐེག་པའི་སྒོ་ནས་བཤད་སྟངས་མ་འདྲ་བ་རེད། འོ་ཡ་དེ་ནང་བཞིན་ཅན་གྱི་དེ་རྡོ་རྗེ་ཐེག་པ་ནང་ལ་ཡང་ཉོན་མོངས་ལམ་བྱེད་ཀྱི་སྒོ་ནས་བཤད་རྒྱུ་དེ་གང་ལ་བསྐྱེད་རིམ་དང་རྫོགས་རིམ་དང་དེ་ནས་ག་རེ་བར་ཡང་རྫོགས་རིམ་དེ་ནས་ག་རེ་བར་བླ་ན་མེད་པའི་གི་དེ་ནས་ག་རེ་བར་རྫོགས་པ་ཆེན་པོ། འོ་ཡ་དེ་ལྟ་བུའི་གི་ཁྱད་པར་མང་པོ་མ་ད་གང་ཡིན་ན་མིན་ན་འདྲ། བླ་མ་གི་འདོན་རྒྱུ་ཡིན་ན་འདྲ། འཇིག་རྟེན་རྒན་པོ་རྣམས་ཀྱི་མ་ཎི་བཛྲ་གུ་རུ་འདོན་རྒྱུ་ཡིན་ན་འདྲ། སུ་དང་སུ་ཡིན་ན་ཡང་གང་འདྲ་དང་གང་དང་གང་ཡིན་ན་ཡང་ད་རང་གི་ཆགས་སོགས་ཉོན་མོངས་ཀྱི་གཉེན་པོར་འགྲོ་བ་ཅིག་ཡིན་གཅིག་མིན་གཅིག་དགོས་རེད་འདུག་མ་གཏོགས་ཀྱི་དེ་མ་བྱུང་གི་ཚར་ན་མཆོད་མེ་སྤར་ན་ཕན་ཐོགས་ས་མ་རེད། ཚོགས་བཏང་ན་ཕན་ཐོགས་ས་མ་རེད། བརྒྱ་འབུལ་སྟོང་འབུལ་བྱས་ན་ཕན་ཐོགས་ས་མ་རེད། འོ་ཡ་དེ་ཡིན་དུས་གང་ད་ཅི་བསྟན་གྱི་ཚོགས་བཏང་མཆོད་པ་ཕུལ་མང་ཇ་བཏང་ཅི་སྐུ་འགྱེད་ཕུལ་གང་བྱས་ན་མ་བྱས་ན་འདི་གི་མཐར་ཐུག་ད་དེ་གི་བསོད་ནམས་གཅིག་ཏུ་བསགས་ཀྱི་རེད་ཨ། སྐྱེ་བ་ཕྱི་མ་དེ་ལ་བསོད་ནམས་གཅིག་བསགས་ཀྱི་རེད་དེ། བསོད་ནམས་བསགས་ན་ཡང་ཅིག་སྨོན་ལམ་ལོག་པ་མཚམས་སྦྱོར་ལོག་པ་བྱུང་སོང་ཕན་ཆད་དེ་ཁྱད་མཚར་ཁྱད་མཚར་དེ་ནས་ཆོད་ཀྱི་རེད་ད། ང་རང་ཚོ་སྔོན་མ་དེ་ནས་ཉག་གི་ཕོ་ཤར་སེང་ད་ཉག་རོང་གི་དཔེ་མི་གི་སྐད་གྲགས་ཆེ་བོ་ཅིག་རེད་དེ། དེ་ཚོ་ཡང་མི་འཁྲུགས་པའི་བསྙེན་པ་དུང་ཕྱུར་13བཏོན། ཤི་རིན་དེ་སྨོན་ལམ་ལོག་པ་རྒྱབ་འདྲེ་ལ་སྐྱེས་སོང་རེད། དེ་མཐུ་བོ་ཆེ་པོ་དཔེ་འདྲེ་ཡང་འདྲེ་མཐུ་བོ་ཆེ་ཆགས་སོང་རེད། ཨོ་དེ་ཟེར་མཁན་ན་ཅིག་ཚོགས་མཆོད་པ་མང་པོ་བཏང་བཏང་སྨོན་ལམ་ལོག་པ་ཅིག་བཏབ་ཚང་ཕར་ཚུར་དེ་ནས་ཡིན་ན་ང་རང་ཚོ་སྐྱེ་བ་ངན་པ་དེ་འདྲ་བླངས་ནས་ཕན་པ་ལས་ཀྱང་དེ་ནས་ཚོགས་བསགས་རྒྱུ་དེ་གི་གནོད་པ་ཆགས་རྒྱུ་དེ་འདྲ་ཡོང་། དེ་ཚོ་ཐམས་ཅད་དེ་གཙོ་བོ་སེམས་ལ་རག་ལས་ཏེ། བྱིན་གྱིས་རློབས། བྱིན་གྱིས་རློབས་འདི་བྱིན་གྱིས་རློབས་ཤིག་བཀའ་དྲིན་མཚུངས་མེད་རྗེ་ཟེར། སེམས་འདི་དུལ་དེ་ངེས་ཞི་དེ་ངེས། འོ་ཡ། འདི་གི་དལ་འབྱོར་རྙེད་དཀའ་བ་ཚད་མེད་ཀྱི་མཛའ་བ་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་བཞི་དེ་ཤེས་ཚར་བའི་རྗེས་སུ་འོ་ཡ་སེམས་རྒྱུད་དེ་ཡང་ཁྲོ་ལེ་བ་ཅིག་ཞི་དུལ་ལེ་བ་ཅིག་བྱུང་སོང་ན་ནི་བྱིན་གྱིས་བརླབས་པའི་རྟགས་རེད། འོ་ད་དེ་མ་ཡིན་པ་ཚོ་ག་ཚོད་མ་གོ་ག་ཚོད་བཤད་བསྡད་ན་ཡང་ད་ང་རང་ཚོ་ཐམས་ཅད་དེ་ནི་ཆོས་རྣམ་དག་ཅིག་འགྲོ་ཐབས་རྩ་ནས་ཡོད་མ་རེད། དེ་ཡིན་དུས་ཐམས་ཅད་ཀྱི་ཐུགས་ལ་དེ་བཞག་ནས་ད་དལ་འབྱོར་རྙེད་དཀའ་བ་ཚེ་མི་རྟག་པ་ལས་རྒྱུ་འབྲས་གང་ལབ་ན་མ་ལབ་ན་ཡང་གཙོ་བོ་དེ་ནི་རང་གི་རྒྱུད་དུལ་བ་ཅིག་དགོས་ཀྱི་འདུག་བླ་མའི་གི་བྱིན་རླབས་ཟེར་མཁན་དེ་ཡང་རང་གི་རྒྱུད་དུལ་བ་ཅིག་དགོས་ཀྱི་འདུག་བསམ་པ་ཅིག་ཧ་གོ་སོང་ན། འོ་ཡ་དེ་ཡིན་དུས་ཡང་རྒྱུད་དུལ་ཟེར་དུས་སྒང་ལ་ཅིག་ང་རང་ཚོ་ཡིན་ན་ཅིག་ཊེ་ནིང་བྱས་བཞག་དམག་མི་གི་ཊེ་ནིང་བྱས་བཞག་གི་འདྲ་བོ་དང་། མདང་སང་དེ་ནས་དུས་དུས་དེ་ནས་ཁོ་གླང་པོ་ཆེ་ལ་ཊེ་ནིང་བྱས། གླང་པོ་ཆེ་དེ་རྐུབ་བཀྱག་གོང་ལ་བསྡད་མཁན་བྱུང་འདྲ། འོ་ཡ་དེ་ནས་ཁོ་པར་སྟག་དང་དོམ་ཚོ་ཐམས་ཅད་ཡང་ཅིག་ཡ་ཁོ་པར་རྐུབ་བཀྱག་ཁ་ལ་ཡང་ལ་རྩེད་མོ་རྩེ་མཁན་དེ་ཚོ་ཡང་རྒྱུག་པ་རྒྱབ་རྒྱབ་རྒྱབ་ཊེ་ནིང་བྱས་ཡོད། དེ་ཚོ་ཅི་ཕན་ཐོགས་མ་རེད། འོ་ཡ་དེ་ཡིན་དུས་ད་ཊེ་ནིང་དེ་གང་བྱེད་དགོས་རེད་ཟེར་བ་ཅིག་སློབ་སྦྱོང་ལ་སེམས་ཐོག་ལ་སློབ་སྦྱོང་བྱེད་དགོས་རེད། འོ་ཡ་དེ་བྱིན་གྱིས་རློབས་ཟེར་མཁན་དེ་ད་སེམས་ལ་བྱིན་གྱིས་རློབས་ཟེར་རེད། དེ་སེམས་ཀྱི་གཟུགས་པོ་དེ་གང་བྱུང་མང་བྱུང་བྱས་ནས་འགྲིག་གི་རེད་པས། ཁ་ནི་གང་བྱུང་མང་བྱུང་ལབ་ན་མི་ལ་འཁྲུག་པ་བརྒྱབ། ལག་པ་གི་རྡུང་རྡེག་བཏང་དཀྲོག་བྱས་ནས་འགྲིག་སེམས་ཅི་གར་ཡག་པོ་བྱུང་། སེམས་དེ་ཡག་པོ་བྱུང་སོང་ན་གཟུགས་པོ་དང་ངག་དེ་ཡང་རང་བཞིན་གྱིས་ཡག་པོ་ཆགས་འགྲོ་རེད། ཡང་འདུལ་བ་ནང་ཅིག་གསུངས་འདུག་ཟེར་ན། ཨོ་ཡ་དེ་ནས་ག་རེ་བར་ཨོ་ཡ་འདི་གསུངས་འདུག་བ། ཨོ་ཡ་འདི་གསུངས་རེད། དེ་ནས་ཅི་རོ་ད་དེ་འགོ་ཚིག་དེ་ཡང་དྲན་མ་སོང་། སེམས་དུལ་བ་ནི་ལེགས་པ་སྟེ། སེམས་དུལ་བ་ནི་བདེ་བ་ཐོབ་ལབ། སེམས་དུལ་སོང་པ་ལུས་ངག་ཐམས་ཅད་དུལ་འགྲོ་རེད། ཀུན་གྱི་སྔོན་འགྲོ་སེམས་འགྲོ་སྟེ། སེམས་མཆོག་སེམས་ནི་གཙོ་བོ་སྟེ་ལབ་རེད། གོམ་པ་བརྒྱབ་ན་རེད། སྐད་ཆ་བརྒྱབ་ན་སེམས་དེ་སྔོན་ལ་འགྲོ་རེད། སེམས་ཡག་པོ་ཡོད་ཚར་བང་ཆོས་མི་བྱང་ཆུབ་ཀྱི་སེམས་རྒྱུད་ལ་ཡོད་མཁན་དེ་ཁ་ན་ཞེ་སྡང་ང་རྒྱལ་ཅིག་ཐོན་ཐབས་ཡོད་མ་རེད། མི་དེ་ནས་དཔེ་མི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེས་བསྡད་མཁན་མི་གཅིག་གིས་རྐུ་མ་རྒྱག་ཐབས་རྩ་ནས་ཡོད་མ་རེད། རྐུ་མ་རྒྱབ་མི་ལ་འཕྲོག་བཅོམ་བྱས་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་མ་རེད། འོ་ཡ་དེ་ཡིན་དུས་སྒང་ལ་སེམས་དེ་གི་དེ་ནས་འགྱུར་ལྡོག་གི་དེ་ནས་རྐང་པ་དེ་ཡང་གོམ་པ་རྒྱག་སྟངས་དང་མིག་གི་ལྟ་སྟངས་ཡན་ཆོད་བྱས་ནས་སེམས་ལ་དེ་ཐུག་དེ། ད་འདི་བྱིན་གྱིས་བརླབ་རྒྱུ་དེ་སེམས་བྱིན་གྱིས་བརླབས་སོང་ན་གཞན་དག་ཐམས་ཅད་རང་བཞིན་གྱིས་བྱིན་གྱིས་བརླབས་འགྲོ་རྒྱུ་དེ་འདྲ་རེད་ཡ། ད་དེ།